ཕྱི་ལོ་2024ཕྱི་ཟླ་4པའི་ཚེས་7ཉིན་ལ་དྭགས་ས་གནས་སུ་འཕགས་བོད་གཉིས་ཀྱི་ས་མཚམས་ཕྱོགས་སུ་པཤ་མི་ན་གོམ་བགྲོད་ཞེས་ལ་དྭགས་པ་བསོད་ནམས་དབང་ཕྱུག་ལགས་དང་ལ་དྭགས་ཨེ་པེག་སི་ཌེ་མཆོག་ནས་གོ་སྒྲིག་ཞུས་ཡོད་པ་དེར་ས་གནས་འཛིན་སྐྱོང་ནས་བཀའ་ཁྱབ་བཏང་བའི་འོག་ཕྱིར་འཐེན་བྱེད་དགོས་བྱུང་འདུག་དེ་ཡང་ས་གནས་སུ་ཞི་བདེ་ལྷིང་འཇགས་ཡོང་ཕྱིར་ཡིན་ཞེས་གླེ་རྫོང་གི་རྫོང་དཔོན་ལས་ཁུངས་ནས་སེག་ཤན་144འམ་སྡེ་ཚན་144ཞེས་མི་གྲངས་བཞི་ལས་ལྷག་འཛོམས་མི་ཆོག་པ་དང་། ས་གནས་ཉེན་རྟོག་སྤྱི་ཁྱབ་དཔོན་པོ་ནས་དྲ་རྒྱའི་མཐུན་རྐྱེན་10ལས་མེད་པ་བཟོ་རྒྱུའི་བཀའ་ཁྱབ་བཏོན་པའི་གནས་སྟངས་འོག་ཕྱི་ཟླ་4པའི་ཚེས་6ཉིན་བསོད་ནམས་དབང་ཕྱུག་ལགས་དང་ཨེ་པེག་སི་ཌེ་མཆོག་ནས་གོམ་བགྲོད་དེ་ཕྱིར་འཐེན་བྱས་པ་གསར་འགོད་ལྷན་ཚོགས་ཤིག་བསྐོངས་པའི་ནང་གསུངས་སོང་། དེ་ཡང་ཞི་བའི་གོམ་བགྲོད་དེ་དམིགས་བསལ་དུ་རྒྱ་གར་དབུས་གཞུང་ནས་ལ་དྭགས་ས་གནས་ལ་རྩ་ཁྲིམས་ཀྱི་ལེའུ་6པ་གནང་དགོས་པར་སྐུལ་མར་བསོད་ནམས་དབང་ཕྱུག་ལགས་ནས་ཉིན་གྲངས་21རིང་ཟས་བཅད་ངོ་རྒོལ་ལ་ཞུགས་ཀྱང་། དེར་རྒྱ་གར་དབུས་གཞུང་ནས་བརྡ་ལན་མ་སླེབས་པའི་གནས་སྟངས་འོག་འཕགས་བོད་གཉིས་ཀྱི་ས་མཚམས་སུ་ལ་དྭགས་བྱང་ཐང་ཕྱོགས་ཀྱི་ས་ཁྱོན་ཆེན་པོ་ཞིག་རྒྱ་ནག་གིས་བཙན་འཛུལ་བྱས་པ་དེ་དངོས་སུ་ས་ཁྱོན་ག་ཚོད་བྱས་ཡོད་པའི་མཚམས་བར་རྒྱ་གར་དང་འཇིག་རྟེན་ཀུན་ལ་སྟོན་ཕྱིར་ཡིན་པ་བསོད་ནམས་དབང་ཕྱུག་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་གསུངས་བྱུང་། ལ་དྭགས་ནང་བོད་དི་ས་མཚམས་ཀ་བོ་དག་ས་རྒྱ་མིའི་འོག་ག་ཡོད། ལ་དྭགས་དང་བོད་ཀྱི་ས་མཚམས་ད་ལྟ་རྒྱ་མིའི་འོག་ཡོད་པའི་ཕྱོགས་ལ་ལ་དྭགས་ཀྱི་ར་ལུག་འཚོ་སའི་ས་ཆ་རྒྱ་མིའི་ཚང་ནས་ས་ཁྱོན་ཆེན་པོ་ཞིག་ཤོར་ཡོད་པ་དེ་སྟོན་ཕྱིར་ང་ཚོས་གོམ་བགྲོད་ཞིག་འཆར་གཞི་བཏིང་པ་ཡིན། འོན་ཀྱང་ས་གནས་འཛིན་སྐྱོང་ནས་དེ་འདྲ་བྱེད་མི་ཆོག་པའི་བཀའ་ཁྱབ་བཏང་བ་དེ་བདེན་པ་རྒྱ་ནག་ཕྱོགས་ལ་ང་ཚོའི་ས་ཆེན་པོ་ཤོར་ཡོད་པ་རྟགས་མཚན་ལ་མངོན་གྱི་ཡོད། ང་ཚོ་འབྲོག་པ་རྣམས་ཀྱིས་སྔོན་མ་སེམས་ཅན་འཚོ་བར་འགྲོ་མཁན་ས་ཆ་མང་པོ་ལ་དེང་སང་འགྲོ་ཆོག་གི་མེད་པ་དེ་རྒྱ་ནག་གིས་ས་ཆ་ཟ་བ་སྟོན་གྱི་ཡོད་རེད། གཞུང་གིས་བཀའ་ཁྱབ་འདྲ་མིན་བཏང་དུས་ང་ཚོའི་ངོས་ནས་ས་གནས་སུ་འཁྲུག་འཛིང་མ་བསླངས་ཕྱིར་ས་མཚམས་བར་གོམ་བགྲོད་དེ་ཕྱིར་འཐེན་བྱས་པ་ཡིན་ལ། ང་ཚོའི་གོམ་བགྲོད་ཀྱི་དམིགས་ཡུལ་དེ་ཡང་འགྲུབ་སོང་། འདི་དང་འབྲེལ་ལ་དྭགས་ཨེ་པེག་སི་ཌེའི་ཚོགས་མི་ཡིན་པ་ལ་དྭགས་དགོན་སྤྱི་ལྷན་ཚོགས་ཀྱི་དབུ་སྐྱོང་ཟུར་པ་རྒན་ཤེས་རབ་བྱམས་པ་ལགས་ཀྱིས། རྙོག་དྲ་དེ་ག་རེ་བྱུང་ཡོད་རེད་ཟེར་ན་སོང་ཙང་བོད་དེ་རང་དབང་ཅན་ནས་ང་ཚོ་རྒྱལ་ཁབ་ཅིག་གྲོགས་པོ་རྒྱལ་ཁབ་ཅིག་རེད། ད་དེ་རྒྱ་མིས་འཕྲོག་ནས་རྒྱ་མིས་འཕྲོག་ནས་ད་རྙོག་དྲ་དེ་བྱུང་ཡོད་རེད། རྒྱ་མིས་བོད་དེ་བོད་འཕྲོག་པ་མ་ཟད་དེ་ནི་རྒྱ་གར་རེ་ས་མཚམས་བརྒལ་ནས་62ནས་ད་ལྟ་བར་ཕལ་ཆེར་ཀི་ལོ་མི་ཊར་སྟོང་ཕྲག་མང་པོ་ཁོང་ཚོ་ཁེལ་ཡོད་རེད། ད་ལྟ་ཕལ་ཆེར་ཡུལ་དེ་གི་དེ་ཚང་མ་ས་བཀག་རེད། ར་ལུག་གཡག་འབྲི་གཡག་འཚོ་ས་ས་བཀག་རེད། དེ་ཚང་མ་རྫོགས་ནས་ད་ཕལ་ཆེར་ཡུལ་ལ་སླེབས་ཡག་གི་ཉེན་ཁ་ཡོད་རེད། དེ་སོང་ཙང་དེ་གཞུང་ང་ཚོ་ཧ་གོ་ཡག་གི་ཆེད་དུ་འགྲོ་ཡག་བྱས་རེད། ཡིན་ན་གཞུང་གིས་ཁ་སང་དང་པོ་བཏང་ནས་མི་མང་ལ་དཀའ་ངལ་འཕྲད་བཅུག་ཡག་འདུག་བསམ་ནས་དེ་ནི་དེ་རིང་ཤོལ་དགོས་བྱུང་བ་རེད། ཡིན་ན་ཡང་སྔོན་མ་གལ་ཝན་ནས་དམག་འགྲོ་དུས་ཙམ་པ་མི་འགའ་25ཤི་རེད། ཡིན་ན་དེ་ན་དེ་ནི་ཀོ་རོ་སི་པོན་ཌེན་ཊི་དེ་ནི་གནས་ཚུལ་གསར་ཤོག་པ་རྩ་ནས་འགྲོ་བཅུག་གོ་མ་རེད། ག་ཚོད་པོལ་ཁོ་ལ་ང་ཚོ་བོད་མི་གཅིག་ཀྱང་ཕ་གི་རེད་གྲོངས། བོད་མི་དམག་སྒར་རུ་ཁག་དཔོན་པོ་གཅིག་ཀྱང་ཕ་གིར་གྲོངས་ཡོད། ཁོང་ཡང་གྲོངས་ཡོད་རེད། དེ་འདྲ་ལས་ཀ་མང་པོ་ཡག་པོ་ཡག་པོ་བྱས་ཡོད་རེད། ཡིན་ན་གཞུང་གིས་དཔེ་བཏང་གི་མ་རེད། རྒྱ་མིས་ས་ཆ་མང་པོ་ཡར་ལ་ཡོད་རེད། འཕགས་བོད་གཉིས་ཀྱི་ས་མཚམས་ཕྱོགས་སུ་རྒྱ་གར་དམག་མི་དང་ཆ་ལ་ལ་དྭགས་པ་མང་པོས་དཀའ་ལས་བརྒྱབ་ཡོད་པའི་ཐོག་བསོད་ནམས་དབང་ཕྱུག་ལགས་ཀྱིས། ལ་དྭགས་སི་མི་མང་སེ་ནམ་སང་ཡིན་ན་ང་མ་ དེ་རིང་ཕྱོགས་གཅིག་ནས་ལ་དྭགས་བྱང་ཐང་གི་ས་ཆ་རྣམས་རྒྱ་ནག་གིས་བཙན་འཛུལ་བྱེད་ཀྱི་ཡོད་པ་དང་། ཕྱོགས་གཞན་ནས་བྱང་ཐང་ཚོས་ལ་དྭགས་སུ་ཕྱི་ལོགས་ནས་བཟོ་གྲྭ་ཆེན་པོ་མང་པོ་བརྒྱབ་རྒྱུའི་འཆར་གཞི་བཏོན་པ་དེ་གཉིས་ནས་ལ་དྭགས་སྲུང་སྐྱོབ་བྱེད་དགོས་འདུག་ས་མཚམས་ཕྱོགས་སུ་རྒྱ་ནག་ལགས་ལ་ང་ཚོའི་ས་ཆ་ག་ཚོད་ཤོར་ཡོད་ན་ཡང་མེད་མདོག་བྱས་ནས་ཤོར་ཡོད་མ་རེད་ལབ་ན་ལ་དྭགས་པ་ཀུན་ལ་མི་འོས་པ་བྱེད་ཀྱི་ཡོད་རེད། ཆབ་སྲིད་ཀྱི་རྒྱུ་མཚན་ལ་བརྟེན་ནས་ང་ཚོའི་ས་ཁྱད་ཤོར་ཡོད་མ་རེད་ལབ་ཡ་དེ་གཏན་ནས་འགྲིག་གི་མ་རེད། ང་ཚོ་ལ་དྭགས་པ་མང་པོས་དུས་ནས་དུས་སུ་རྒྱ་གར་གྱི་དམག་མི་དང་ཆ་ལ་ས་མཚམས་སྲུང་བར་དཀའ་ལས་མང་དག་བརྒྱབ་ཡོད་པ་དེར་ངོས་འཛིན་བྱེད་དགོས་རེད། ལ་དྭགས་ཀྱི་ཁོར་ཡུག་མི་རིགས་ས་ཁྱད་དང་ལས་སྣ་སྲུང་སྐྱོབ་བྱེད་ཕྱིར་རྩ་ཁྲིམས་ཀྱི་ལེའུ་6པ་ཐོབ་ཕྱིར་བསོད་ནམས་དབང་ཕྱུག་ལགས་ཀྱིས་ཟས་བཅད་ངོ་རྒོལ་ཉིན་གྲངས་21དེ་གྲུབ་རྗེས་ཉིན་10རེའི་ཟས་བཅད་ངོ་རྒོལ་ལ་དྭགས་ཨ་མ་རྣམས་ནས་གྲུབ་ཟིན་པ་དང་། ད་ལྟའི་ཆར་གཞོན་སྐྱེས་རྣམས་ནས་གནང་བཞིན་ཡོད་པ་དང་། དེའི་རྗེས་གྲྭ་བཙུན་རྣམས་ནས་གནང་རྒྱུའི་འཆར་གཞི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད།